ཚོ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཡུན་རིང་པོ་ཞིག་ལ་བི་ཌི་ཡོ་བཟོས་ཡིན། ཁ་ཅིག་ལ་ཁ་རྩང་ནས་ནང་མུབ་བྱས། I mean room move བྱས། ཡར་བྱས་མར་བྱས། བི་ཛི་ཡོད་ཆགས་ས། འདི་སྒང་ལ་ང་ད་ལྟ་ནིའུ་ཡོག་ལ་འགྲོ་དགོས་ཡོད་ཆང་ས་ཅིག་ལ། འདི་ཆེད་དུ་ཨ་ནི་ང་སི་ཀེ་ཇུལ་ཨེཌ་ཇསི་མེན་ཊི་བྱས། ཡར་བྱས་མར་བྱས། ད་གུང་སེང་རག་ཡ་ཆེད་དུ་སི་ཀེ་ཇུལ་ཨེཌ་ཇསི་མེན་ཊི་བྱས། ཨེ་འདྲ་བྱས་ར། ཏིས་བི་ཛི་རོ་ཆགས་སོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སོ། ད་དེ་རིང་ཆུ་ཚོད་དང་པོ་ལ་གནམ་གྲུ་ཡིན་ར། ཞོགས་པ་སེན་མོ་བཟོ་ག་འགྲོ་དགོས་བསམ། ཁ་ཅིག་ང་ཁ་སང་ང་ནིའུ་ཡོག་ལ། དེ་སྔོན་ལ་ང་ཁྱམས་ཁ་འགྲོ་དུས་ག་ལ། ནིའུ་ཡོག་ལ་སེན་མོ་བཟོ་ག་འགྲོ་དུས་ག་ལ། ཁོང་ཚོ་སེན་མོ་ཞེ་དྲག་ཡག་པོ་བཟོ་རྒྱུ་འགྲོ་ཚོར་བ་འགྲོ་སླེབས་མ་སོང་ཡ། ཨ་ནི་དེ་བྱས་ནས་ང་ད་ལྟ་བཟོ་དགོས་འགྲོ་བསམ་ས། བཊ་ལེཊ་ཆགས་སོང་། གཟུགས་པོ་ཐང་ཡོད་ཆེ་ད། ཨ་ནི་ཞོགས་པ་ཏིས་གཉིད་ད་ཏིས་ཅིག་ཆུ་ཚོད་1་2་ཨེག་སི་ཊ་ཁུག་དགོས་འགྲོ་བསམ་ས། ཤུལ་ལ་ཡར་བྱས་མར་བྱས། སེན་མོ་བཟོ་ག་འགྲོ་ས་དེ་ནས་སྐར་མ་20་འགྲོ་དགོས་རེད་ཡ། ཨ་ནི་སེན་མོ་བཟོ་ས་ལས་དུས་ཚོད་འགོར་གི་ར་ཡ་ཅང་། ང་གནམ་གྲུ་ཕྱི་དྲགས་ས་རེད་བསམ་སྟེ་ཕྱིན་ནས་ཨ་ནི་སེན་མོ་བཟོས་མེད། ང་ཕར་རང་བཟོས་ཡིན་པ། དང་པོ་ཉིད་ལ་ཌེན་བེ་རི་འགྲོ་ཡ་ཡིན། ཨ་ནི་ཌེན་བེ་རི་ནེག་སི་ཨ་ནི་དེ་འགྲོ་ཡ། ནིའུ་ཡོག་ཆང་ས་ལ་འགྲོ་ཡ་ཡིན་ར། སོ་དེ་རིང་ཨ་ནི་ང་ད་ལྟ་ཨེ་པར་ཊི་མེན་ཊི་ལ་ཅེག་ལིསི་སྤྲད་ག་འགྲོ་དགོས་ཡོད། ཨ་ནི་ཁ་སང་ཨེ་མ་ཛོན་གི་ཅིག་ང་ཅིག་པེ་ཀེཇ་ཅིག་ཌི་ལི་ཝར་བྱས་ར། འོ་དེ་ཚུར་ལེན། ཨ་ནི་ང་ཧབ་ཏ་གཅིག་གི་ཆེད་དུ་འགྲོ་ཡ་ར། མོ་ཊ་ཕྱི་ལོགས་ལ་བཞག་བཞག་ན་ཡག་པོ་མི་འདུག་ར། སོ་ང་གེ་རཱཇ་ལ་པརྐ་བྱས། འོ་དེ་བྱས་བྱས་ཡིན་པ་དང་པོ་ཉིད་ལ། ཨ་ནི་དེ་ནས་ཨུ་བར་མངགས། ཨ་ནི་གཞི་ནས་འགྲོ་ཡ་ཡིན། ཁ་ཅིག་ན་ཆོས་མི་འདུག་ཁ་ཅིག་ན་ཕ་ནས་ཨུ་བར་ལེན་ཐེངས་གཅིག་ལ་སྒོར་མོ་10་ཙམ་འགྲོ། དེ་ནས་ཡུན་རིང་པོ་མ་རེད། མཚམས་མཚམས་སྒོར་མོ་8་9་ཙམ་འགྲོ་འདུག་ར། ཐག་རིང་པོ་འགྲོ་མ་རེད་དེ་ནས་ཡ། ཨ་ནི་མོ་ཊ་ཕར་ལ་གནམ་ཐང་ལ་པརྐ་བྱས་ནས་བཞག་ར། པེ་ཤ་ཆུ་མི་སྐྱོ་རོ་ཅིག་མཐོང་གི་འདུག་དེ་བྱས་ནས། ཨ་ནི་དེ་རིང་གི་ཨའུཊ་ཕིཊ། ཕྱི་ལ་གནམ་གཤིས་ཏིས་གྲང་མོ་འདུག་ར། སོ། འདི་འདྲ་བྱས་ར། འདི་གྱོན་ར། ཨེ་འདྲ་ཅིག་འགྲོ་བསམ་སོང་། གནམ་ཐང་ལ་ཏིས་འཁྱག་གི་རེད་བསམ་ས། ཨ་ནི་ཀོ་ཊི་འདི་འཁྱེར་འགྲོ་ཡིན་པ་གནམ་ཐང་ལ་ར། ཨེ་འདྲ་རོ་ཅིག་རེད་ལ། ཧབ་ཏ་གཅིག་ག་ཅིག་ཊི་རིབ་ཡིན་ར། ཡིན་ནའི་ང་ཏན་ཏན་མེད། གཅིག་བྱས་ན་ཚུར་སྔ་པོ་ལོག་ལེན་ཡིན། ཨ་ནི་བྱས་མེད་ན་ཨ་ནི་རང་ཅག་ཊི་ཀེ་ཊི་བུག་བྱེད་དགོས་བྱེད་དགོས་ར། འོ་དེ་རང་ལ་ང་ད་ལྟ་འདི་ལ་གལ་སྲིད་ལས་ཀ་གལ་ཆེན་པོ་དེ་ག་ཅིག་ཨི་མེལ་འདྲ་བོ་སླེབས་པ་ཡིན་ན་ཨ་ནི་ང་ཏིས་ཅིག་ཚུར་སྔོན་ལ་འདྲ་བོ་ཅིག་ལེན་ཡིན། པེ་ཀེཇ་རག་སོང་། ད་མོ་ཊ་འདི་གནམ་གཤིས་ཏིས་ཆར་པ་རྒྱག་ད་ནམ་རྒྱུན་ག་སླེབས་ཀྱི་འདུག་ད་ཡོད་རེད་ལྟད་མོ། ཨོ་ཁེ། ད་ང་མོ་ཊ་མར་གེ་རཱཇ་ལ་པརྐ་བྱེད་ག་འགྲོ་ཡ་ཡིན་ར། འདི་ང་ཚོ་མེ་ཌི་སན་གནམ་ཐང་རེད། ཆེན་པོ་ཡོད་མ་རེད་དེ་ཆུང་ཆུང་ཞིག་རེད། Alright. ཅེག་ཨིན་ཚར་སོང་ར། ཨ་ནི་ད་ག་ངོ་རྒོལ་དེ་ཚོ་ཞིག་འདུག་རྔན་པ་འགྲོ་ཉོས་བདེན་པ། ཝི་སི་ཀོན་སིན་ལ་ཆིས་ཕེ་མ་སི་ཤོས་རེད་ཡ། སོ་ཆིས་འགྲོ་ཡིན། ངས་མེ་ཌི་སན་གནམ་ཐང་སྟོན་གོ། ཨེ་འདྲ་ཅིག་ཡོད། ཆེན་པོ་ད་ནང་ལ་འཛུལ་ར་དེ་ཨོ་ཆེན་པོ་འགྲོ་ཡོད། ཨེ་འདྲ་ཕྱིན་ཏེ་དེ་ནི། འདི་ཟ་འོ་བསམ་ས། ཞོགས་པ་ཁ་ལག་ཟས་ཟས་ཡིན་ད། But still གནམ་གྲུ་ལ་འགྲོ་མ་འདོད་ཆེ། ཟས་ཡིན། Connecting flight བྱོས་ར། ད་ང་ཝ་ཤིང་ཊོན་ཌི་སི་ལ་ཡོད། ད་དེ་ནས་ཕར་ connecting flight བྱོས་བྱས་འགྲོ་བསྡད་ཡོད། I mean connecting flight བྱོས་ག་འགྲོ་བསྡད། དངོས་གནས་བྱས་ན་ང་ཞོགས་པའི་སྔ་པོ་གནམ་གྲུ་གཏོང་དགོས་བསམ་ས། ཁ་ཅིག་ལ་ན། ཞོགས་པ་ཆུ་ཚོད་ག་ཚོད་ན་ཅིག་ལ་འདུག་ད་ར། ཡིན་ནའི་ལེ་ཨོ་བར་ཆུ་ཚོད་ཕྱེད་ཀ་མ་ཞིག་མི་འདུག་ཡ། གནམ་གྲུ་རྗེས་ཟིན་གྱི་མ་རེད་བསམ་སོང་ཡ། དེ་བྱས་ནས་ཨ་ནི་ལེ་ཨོ་བར་ཏིས་ཅིག་ཁ་ཅིག་ན་ཝ་ཤིང་ཊོན་ཌི་སི་གནམ་ཐང་ཆེན་པོ་ར་ཡ། དེ་བྱས་ནས་འགྲོ་གི་ཡོད་ད་ས། Swiss mushroom burger དང་ཕ་རའི་སི་ནས་པ། ད་གོ་དེ་ཡོད། ཟ་གི་ཟ་གི་ཕྱིར་ཟ་ས་རང་ང་ཡི་གེ་སྦྱང་ཡ་ཅིག་ཡོད་ར། ཡི་གེ་ཅིག་སྦྱང་དགོས་བསམ་ས། སོ། ལ་འགྲོ་སོང་། ཐང་ཆད་སོང་། མགོ་ན་སོང་། གནམ་གྲུ་ད་བར་ཁོ་རང་གཉིད་ཤོར་ཤག་ད་ཡི་གེ་ཏིས་སྦྱངས་ཚར་ར། ཀོ་ཧྥི་འདྲ་ཅིག་བཙོང་མཁན་འགྲོ་ས་ཡ། དེ་བཞིན་ཀོ་ཧྥི་ཅིག་ང་ལེན་པ་གང་ཞིག་ང་ཏིས་མགོ་གཟུགས་པོ་བདེ་པོ་མི་འགྱུར་རོ་འདུག་ར། མགོ་འགྲོ་ན་མེད་པའི་ང་ཐང་ཆད་ཟེར། ཁ་ཚིག་ནས་ང་གཟུགས་པོ་ངལ་གསོ་བྱས་མེད་ཡ། སོ་ཀོ་ཧྥི་ཅིག་ཨོ་ཌར་བྱེད་ག་ལེན་ཡིན། ད་ངས་ནས་ཀྱི་ཅང་བསྡད་ཡིན་པ། དེ་ལ་ལེན་ཡིན་པ། ཀོ་ཧྥི་ཅིག་ཨོ་ཌར་བྱེད་ཆོག་གོ་སོང་། དེ་ཨོ་ཌར་བྱེད་ཡིན་པ། ཨོ། ཌེན་བར་སླེབས་སོང་། མི་ཁ་ཤས་ང་ལེན་ག་སླེབས་ཡ། དེ་ར་སི་ལ་ཡ། མོག་མོག་རག་སོང་། སི་བེ། ཨོ། ཚང་མ་ལ་ལ། བསྐྱར་དུ་བཀྲ་ཤིས་བདེ་ལེགས་ལ་ཡི་ཅག་ང་དང་པོ་ཕྱི་པོ་འབྱོར་ར། ཨ་ནི་ང་བད་ཁོར་ཐང་ཆད་དེ་ཤོ། ཨ་ནི་ནང་ལ་མོག་མོག་ཟ་ཅི་ལམ་སང་ཉལ་ཤེས་ར། ད་དེ་རིང་ངེད་ཀྱི་ཞོགས་པ་ཡར་ལངས་ནས་གུ་གལ་ལ་རི་བིའུ་རུ་ལྟ་བསྡད་ཡིན་པ། སེན་མོ་སོ་སོ་ག་བ་ཡག་པོ་འདུག་དེ་འདྲ་ལྟ་ཡིན། ཨ་ནི་དེ་ནས་ཏིས་ཅིག་མའིལ་སི་གཅིག་དང་ཕྱེད་ཀ་ཙམ་ཅིག་རེད། དེ་བ་རོ་ཅིག་འདུག་ར། འོ་དེ་ལ་ངས་ཨེ་པོའིན་མེན་ཊི་བུག་བྱས་ཡིན་ར། རི་བིའུ་དེ་རི་བིའུ་ཡག་པོ་འགྲོ་འདུག་ར། But let's see ར། ག་འདྲ་འགྲོ་ཅིག་བྱས་འདུག་སོ་དེ་རིང་ང་སེན་མོ་སོ་ག་འགྲོ་ཡིན། ཨ་ནི་ང་ད་ལྟ་ཌེན་བར་ལ་ཡོད། སོ་ཕྱི་ལོགས་འདི་འདྲ་འགྲོ་ཅིག་འདུག་གནམ་གཤིས་ཡག་པོ་འདུག་ད་རིང་ཡ། ཡིན་ནའི་ངས་དུག་ལོག་འདི་བྱས། ཨ་ནི་བ་ལ་འདི་གྱོན་པ་ཇིན་སི། ལྷམ་གོག་གྱོན། ཨ་ནི་ང་འགྲོ་ཡིན། ང་འདི་གྲོགས་མོ་ཅིག་ཐུག་དགོས་ཡོད་ར། ཨ་ནི་གལ་སྲིད་མོ་སྟོང་པ་ཡོད་ན་ཨ་ནི་ཐུག་ཡིན་ར། མོ་གལ་སྲིད་སྟོང་པ་མེད་པ་ཡིན་ན་ཨ་ནི་ཚང་མ་སོ་སོ་སོ་བི་ཟི་ར་ཡ། ཡིན་འགྲོ་ཅིག་བྱས། ཨ་ནི་རང་ཚོ་ལ་ངས་ཏིང་གི་ཏིང་གི་བྱེད་དགོས། ང་ད་ལྟ་བྲེག་ཕ་སི་ང་དང་པོ་ཨེར་པོར་ཊི་ནས་ལྷག་རྒྱུ། ང་ཟ་ཐུབ་མ་ཟད་ཨེར་པོར་ཊི་ནས་ལྷག་རྒྱུ་ངེད་ཀྱི་ཁྱིམ་ལས་ཡིན་པ། ཚུར་རང་ཇ་འོ་དེ་ཅིག་ཟ། ཨ་ནི་ང་མགྱོགས་མགྱོགས་འགྲོ་བསམ་སོང་། ད་ནི་ཆུ་ཚོད་11་དང་ཕྱེད་ཀ། ཆུ་ཚོད་11་དང་ཕྱེད་ཀ་ནས་ཕྱིན་ཆུ་ཚོད་12་ག་ཅིག་དཀྱིལ་མ་ག་ཅིག་ཨེ་པོའིན་མེན་ཊི་འགྲོ་རེད་ཡ། ཨུ་བར་ང་ཡིན་པ། ཨུ་བར་ང་ཅིག་འགྲོ་བསྡད་ཡོད་ད་ལྟ། སེམས་སོ་སོ། གནམ་གཤིས་ཡག་པོ་འདུག་ང་དངོས་གནས་བྱས་ན་ཀོཊ་འཁྱེར་དགོས་མི་འདུག་ཡ། ཡང་ང་ལག་པ་ལ་ཀོཊ་འཁྱེར་ནས་ཡིན་པ། ཀོཊ་འཁྱེར་མི་འདུག་ཡང་དགུན་ཟླ་སྟོད་ལ་འཁྱག་ན་ར། ས་ཆ་ནི་འགྲོ་ཅིག་ཏུ། Interior. You like it this way or སེན་མོ་བཟོས་ཚར་ས། ཨེ་འདྲ་ཅིག་ཆགས་སོང་སེན་མོ། སྙིང་རྗེ་མོ་བཟོས་ཤག So I like it. Service ཡག་པོ་འདུག་ར། སེན་མོ་ཡག་པོ་བཟོས་འདུག་ད་ཨ་ནི་གང་པེ་ཌི་ཀིའུར་ཡང་ཕྱིན་ཡིན་པ། གོང་ཚད་ཏག་ཏག་འགྲོ་རྒྱུ་རེད་ཤག་ཡ། So ངས་རང་ཚོ་ལ་སྟོན་དགོས་ང་ག་བ་འགྲོ་ཡིན། ངས་ཨིན་སི་པི་རེ་ཤན་པར་ཅིག་སྟོན་ཡིན་ད་ར། འོ་དེ་གཅིག་པུ་གཅིག་རྐྱང་བཟོས་ནས་སྤྲད་ཁོ་རང་ཚོ་ཡ། ད་ནང་ལ་སླེབས། རོགས་པ་དང་ཚོ་ཡང་ཕྱི་ལོགས་ཁ་ལག་འདྲ་ཟ་ག་འགྲོ། ནང་ལ་སླེབས་ཕྱིན་པ། ད་སི་ཀིན་ཁེར་འདྲ་ཅིག་བྱེད་ར། ཨ་ནི་བི་ཌི་ཡོ་ད་ག་རང་ཙམ་བྱས་ཡིན། ཚང་མ་ལོ་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལོ་བསྐྱར་དུ་མཇལ་ཡོང་། Bye bye.